Hello, welcome back to my channel. ཨ་ནི་དེ་རིང་ང་ཚོ་ཡ་པི་ལ་ནིང་བྲིས་ཡིན་ད་ལ། ཕྱི་ལོགས་ལ་ཆུ་རྐྱལ་ག་འགྲོ་ཡ་ད་ལ། ཆུ་རྐྱལ་ག་འགྲོ་ཡ་ལ་ཆར་པ་རྒྱག་སོང་། སོ་དེ་ཆེ་མི་འདུག་ཡ། ཨ་ནི་ང་ཚོ་དེ་རིང་ལཱ་སི་ཊི་རེད། ཨ་ནི་ང་ཚོ་ག་ག་བྱེད་དུ་སྟོན་གོ་ལ། ཨ་ནི་ད་ལྟ་ང་ཚོ་དེ་ད་ག་སེ་དེ་བྱས་ནས། ད་ག་སེ་དེ་བྱས་ནས་དེ་ང་ཚོ་དེ་ཉི་མ་ཤར་སོང་། ད་འགྲོ་ཡ་རེད། ང་ཚོ་རེ་ཌི་ཚང་མ། ཨ་ནི་སྟོན་གོ་ང་ཚོ་ཆུ་ཡོད། རྒྱུག་ཆུ་ཡོད། སྙིང་རྗེ་མོ་ཡོད། འགྲོ་འགྲོ་སོང་ལེ། ང་ཚོ་བའིག་བཞི་ཡོད། ད་ལྟ་གསུམ་དང་ཅོ་ཅོ་ཞིག་ཡོད་ཕ། ཅང་། གཉིས་ད་ཡོད་ཤོག་གྱོ་བྲེ་སབ་དེ། ང་ཚོ་སྐོར་གྱོན་དང་ཚ་བ་ཚ་ཡོད་དེ་ད་ལྟ། ཌིས་ཀ་སི་ཆ་མི་འདུག་ད་ལྟ་བི་ག་ལ་འགྲོ་ཡ་རེད། ཆུ་མང་པོ་ཡོད་རེད་ང་ཚོ། ང་ཚོ་ནང་སྙིང་རྗེ། ང་ཚོ་ནང་ཆུང་ཆུང་ཅིག་ཅོ་ཅོ་སླེབས་སོང་ད། དེ་པར་ཊི་བཏང་ག་སླེབས་ཤག་ཁོ་ཚོ་དེ། ཁོ་ཚོ་བཱས་ནང་སླེབས་ཤག་གུ་ཅག་ཨ་དེ་ལག་གི་འདུག་ད་ད། ལ་འདི་ལ། ད་ཁོ་ཚོ་སི་ཀུ་ཊི་ལ་དྭོགས་སུ་ཡོད་ཆོག་དེ་ཤི་ག་བི་ཌིའོ་ཟེར་འདྲེ་པ་ཅིག་ཤ་ཡ་ལོང་དེ་ངུ་སུ་འདུག་ཅེ་པེ། ཁྱེད་མ་སྟ་ལོང་དེ་ཞེ་ཡིན་ཟེར་དབ་ར། ལོང་དེ་ལོས་པ་ཆགས་སེ། ལོང་དེ་ལ་ཕ། ལོང་དེ་ལ་དེ་ཕ་དེ་ཤི། འདུག་ཅེ་པེ་ངུ་སུ་ཀེ། ལོང་དེ་ལ་ཞེ་ཡིན་ཟེར། ད་ང་ཚོ་ཨོལ་མོ་སི་ཊི་སླེབས་ཚར། ཞ་རྐང་པ་ལ་ཁྱེད་ཟེར་ཨ་ཅག་བན་ཌེ་ཇི་ཕ་ནང་ཕ། རྐང་པ་ཉེ་བ་སུས། ད་ད་ཨེ་འདི་སྐྱིད་པོ་རེད། ང་གི་རི་ཝར་དེ་རི་ཝར་གི་མི་ནི་མ་ཆུ་ནང་ལོགས་ལ་ཡོད་པ་ས་ད་ཆུ་གི་ད་འོ་ཆུ་ཆུ་སའི་ཌི་ལ་སོང་ཞིག་ད་ང་ཚོ་དེ་ལ་ཁ་ལག་བཟོས་ས་བཟོས་རེད། དེ་ལ་ཏིར་པལ་སྤུ་ཁ་ལག་བཟོས་ས་བཟོས་རེད། བཟོས་ཚར་ན་ང་ཚོ་སྟོན། པ་ཟུར་ལ་བླངས། དེ་ལ་ང་ཚོ་བསྡད་ས་བཟོས་རེད། ཏིར་པལ་སྤུ་ར། ཏིར་པལ་སྤུ། དེ་ཁ་ལག་བཟོས་ས། ཅི་ཙང་ནི་དེ་མི་གཞན་པ་ཚོ་པར་ཊི་བཏང་ལ་འགྲོ་གི་ཡོད་ཟེར། མང་པོ་བཞག་ཞིག་དེ་ཁ་ལག་བཟོས་ས་དེ་ཡོད། ང་ཚོ་ཆུ་རྐྱལ་ས་དེ་ལ་རེད། དེ་སབ་ཇི་དེ་བཟོས་རེད། ཚོ་ཀྱུ་པུར་སྔོན་མ་བཅ་པན་ཡ་ད་རྒྱ་ལ་རེད། ཨ་ཕ། ཨ་ཕ། ཧང་ཚོད་པས། ཤ། ཅི་ཀེན་ཨེག་སར་སའི་ཛི། ཅི་ཀེན། ཅི་ཀེན་མང་གི་ན་ཅི་ཀེན། ཡ། ཨ་ནི་ང་ཚོ་བསྡད་ས་ཨེ་འདྲ་འགྲོ་ཞིག་ཟེར་ཡིན། ཞོགས་ཀས་སླེབས་དུས་རླུང་བུ་དཔེ་མང་པོ་རྒྱག་སོང་། ཨ་ནི་ང་ཚོ་ཨེ་འདྲ་བཀབ་ཡིན། ཨེ་འདྲ་འཇའ་རི་འགྲོ་ཞིག་གི་མ་ལ་བཞག་ཡིན་པ། ཨ་ནི་རླུང་བུ་ཉུང་ཉུང་སླེབས་འདུག་ཨ་ནི་སབ་ཇི་གཏུབ་མཁན། ཀ་ཊིང་ཌི་པཱར་ཊི་མེན་ཊི་ཕ་གི་འདུག་ཨ་ནི་ཝེ་ཊར་ཨ་ནི་ཕ་གི་ཀུ་ཀིང་ཌི་པཱར་ཊི་མེན་ཊི། ཐབ་ཚང་ཕ་གི་ཟེར། ཨ་ནི་ཆུ་རྐྱལ་ས་ཕ་གི་རེད། ད་ལྟ་གཉིས་ཅ་ལག་ཉོ་བར་འགྲོ་སོང་། ད་ལྟ་ཇུས་དང་དེ་འདྲ་དེ་ཉུང་ཉུང་དྲགས་ཡིན་ས་རེད། ཉོ་བར་འགྲོ་སོང་། ཨ་ནི་མ་གི་བཀྲུ་མཁན་མ་གི། སྣོད་ཀྱི་བཀྲུ་མཁན་དང་ཤ་བཀྲུ་མཁན་མ་གི། ཤ་བཀྲུས་ཏེ་ཡག་པོ་བཀྲུས་མ་ཤེས། ང་ཚོ་དེའི་རྗེས་ལ་གྲུ་གཟིངས་བཏང་ཡ་རེད། ད་དེ་ད་ལྟ་དེ་གྲུ་གཟིངས་ཨ་ལོ་རྒྱབ་བསྡད་འདུག་གྲུ་གཟིངས་དེ་ཡར་བླངས་ར། གྲུ་གཟིངས་དེ་ནི་མར་བཏང་འགྲོ་རེད། བཀྲུས་ཚན་པའི་ཤ། ढक्कन खोल के। ओ ला। उधर मत। ओ, हाँ। དེ་ཤ་སི་ནེག་སི། ཅིག་ཊ་རའི་ཅིག་བྱེད་དགོས་ར། ཆུང་ཆུང་ཅིག་ཨེ་ཀིམ་ཉོ་དེ་དེ་ཤ། ད་ནེག་སི་དང་པོ་ང་གཉིས་ཆུ་རྐྱལ་འགྲོ་ར། རྒན་པའི་ན་ཡིར་ད། You wanna swim? No? དེ་ནོ་ལ། Fish. It's fish. There's a fish? Yeah. Where? It's up here. Over where? There. Okay. འདི་ལ། ཉ་ལ་ཧ་ཏྲེ་དེ། ཉ་ལ། ཡིན་པ་དེ་གི། ཉ་ལ་མཉམ་པོ་དེ། དེ། ད་ཀིམ་ཉོ་བ་དེ་དེ་ཤ། དེ་རིལ་སེ། ང་ཚོ་མེ་ཡོ་ག་ཅེ། ཡོད་ན་མེད་ན། ཞིམ་པོ་པེར། ཅ་ན་ཊ་མ་ཊོ། པི་ཡ། དེ་ལོན་ཌོན་ལ་རི་གི་བྲི་གོ་རེད། ག་ཡིན་ན་ད་ལྟ་དགོངས་པ་ཞུས་ར་ཉི་མ་25་ལས་ར། འོ་དེ་ཕྱིན་ནས། ཡི་གེ་བྲིས་ཚང་མ་སྟོན་ད། ད་དེ་ཚང་མ་ཟ་ཟེར། ད་ཉི་མ་ཡོད་ཤར་གི་འདུག་ཉི་མ་ཡོད་ཤར་གི་འདུག་ད། ཐང་ཆུ་ཚང་མ་ཨ་མ་ཉལ་རེ་ཞིག་གོ་ནས། ཡི་གེ་སྦྱངས་ཏེ་ཤི་ལོན་དེ་ལ། ཨ་ཅག་ནི་དེ། ད་འདི་བརྡབ་ས་ད། བྱིའུ་རྒྱལ་ཁྱི་ནི་ལེན་མི་འདུག་འདུག་ལོ། ཤོལ་ཏི་དེ་འདུག་ང་ལྐོག་བེས་ཟེར་ར་གུ་དུམ་ག་བ་ཤ་དུ་ད་རེ་འདི་ཞལ་ར་ཨ་སམ་ལེན་ན། འདི་ལྐོག་བེས་ལྐོག་དེ། ཉ་ཉ། ཁོང་ཚོས་ཇུས་འདུག་ད་ར་ད་ཉོས། ལོ་ཀལ་རེད་ད་ལོ་ཀལ། དེ་ཁོས་བཙོང་ག་ཁྱེར་ནི་ལེས། ད་ལྟ་རང་དེ་མ་ཇུས་ད་ད་ལྟ་རང་དངུལ་རག་སྐེ། কমতি দিছি না, লোভের কারণে দিছি। ད་དེ་ཕ་གི་ལ་དེ་ལས་ད། ད་དེ་ལ་ལས་སོ་དྲིམ་ནང་ན། ཉ་ད་དེ་འདུག་ང་ཚོ་བྲེས་དེ་འདུག་སབ་ཇི་དེ་རེད། ཡ་མི་ཡ་མི། ཡི་ལུ་ཡི་ལུ་ཡི་ལུ། ཨ་ཅེ། ཁ་ལག་ཟ་ཟ་ན་ཨ་ནི་དེ་ཡར་ད་མོ་བལ་ལོ། ཁ་ལག་མ་ཟ་ན་ཁ་ལག་མ་ཟ་ན་ཁྱོད་ནུ་ར་ནི། པ་ལ། ཁ་ལག་ཡོད། ཁ་ལག་མ་ཟ་ན་མ་ཤེས་ཨ་མ་མ། ད་ཐོབ་ལེ། ད་ཨ་མ་མ་ཁ་ལག་ནི་ང་ལ་ཡོད་ཁ་ལག་ཡ། དེ་བིས་ཀུ་ལ་ཚ་མི་འདུག་ཁ་ལག་ཁ་ལག་ཟ་ཚར་སོང་། ཨ་མ་ནི་དེ། ཁ་ལག་ཞིམ་པོ་དེ། ཡ་ད། ད་པ་པ་ཡ་ཟ་དེ་འདུག་ང་ཚོ་ཆུང་ཆུང་སྐབས་སུ་དེ་ལ་ཡ་གཅིག་སྐྱེར་ད་ར་ངས་ཅི་སེ་མོ་ད་ད་གོན་ད། སྐྱེར་ད་འོ་དེ་ཟ་ཡེར་ད་ར་ད་ད་ཟོག་ཚ་དུ་སོང་། ད་ཚང་མ་དེ་དེ་ཤ། པེ་ཀིང་བྱས་སོང་ཚང་མ། མ་རེ་རེ་རེ་ཤ་གྲོལ་ལ། ཚ་སོ། ཚ་སོ། དེ་པེ་ཊོལ་ཡང་ལེན་པ་ཁོང་ཚོ་གཉིས་བྲོས་ཚར་སོང་། ང་ཚོ་ལས་ད། ནང་ལ་སླེབས་ཚར་ཡིན། མ་ཅི་ད། ད་དེ་རེད་ཤག་ཅོ་ཅོ། ཅོ་ཏིན་ཆུ་རུབ། སྐྱིའུ་ཅུང་ཟད། ཨ་མ། སྐྱིའུ་ཅུང་ཟད། ཅུང་ཟད་ལ། པ་ལ་སྐྱིའུ་ཅུང་ཟད། མོ་བལ་འཕྲོག་ཡ་ག་ཅི་མོ་བལ་འཕྲོག་ཡ། མོ་བལ་འཕྲོག་ཡ་སྒུག་དེ། ད་མོ་བལ་འཕྲོག་ཡ་སྒུག་དེ་ཡོད་རེད་ཁོ་གི་ཡོད་ཨ་ནི་མཚམས་བཞག་གོ་ར། ཨ་ནི་ཚང་མ་ལོ་ལ། ལའིཀ་ཁྲེ་རུ་ཆེ་གང་མང་མང་ལ་ཡ་ཆོ་དེ། མ་ཅི་ད་མ་ཅི་ད་དེ་ད་དེ་ད་མ། ཡ་ཡ་ཨ་ནི་ཡ་ཡ་ང་ཚོ་བརྙན་ཐུང་ཡག་པོ་བྱུང་ཡིན་ན་ལའིཀ་ཁྲེ་རུ་ཆེ་ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཡ་ཡ་བའི་ཚེ་རིང་།